ད་འདི་ག་ཆིབས་བསྒྱུར་བསྐྱངས་པའི་གི་སྐྱབས་གནས་དགེ་འདུན་གྱི་སྡེ། དེ་ག་ནང་བཞིན་གྱི་ཤ་རུས་གདུང་རྒྱུད་གཅིག་པའི་གི་བོད་རིགས་སྤུན་ཟླ། དེ་ག་ནང་བཞིན་གྱི་2026་ལོ་ཡི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་ཚང་མ་ལ་གུས་པས་ད་རེས་ལྷག་དཀར་བཟང་བྱོན་པ་ལེགས་ཞུ་ཡས་ཡིན། སོ་སོ་རང་ཉིད་ལ་ཞུས་པ་ཡིན་པ་ཡིན་ན། སྤྱི་ལོ་1982་ལོ་ནས་དམག་སྒར་ལ་འདུག་བྱས་འཛུལ་ཞུགས་ཞུས་ཡིན། དེའི་སྐབས་སུ་ལ་ཡ། ཁོང་རིགས་ཀྱི་ཡབ་དམ་པ་སྐུ་ངོ་བྱམས་པ་དགའ་ལྡན་ལགས་མཆོག་གིས་ང་ཚོ་ཡང་ཡང་བཀའ་སློབ་ཟབ་རྒྱས་གནང་གི་ཡོད་རེད། རྒྱལ་ཁབ་དང་མི་རིགས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལྟར་སོ་སོ་ལུས་སྲོག་ལོངས་སྤྱོད་བློས་བཏང་ཐུབ་དགོས་ཀྱི་ཡོད་པ་དང་། རྒྱ་གར་གྱི་ཁྲིམས་དང་ལུགས་སྲོལ་གྱི་ཆེད་དུ་ལ་ལས་ཀ་ག་རེ་ཅིག་བྱེད་པ་ཡིན་ན་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་གྱི་ཐོག་ལ་བྱེད་དགོས་རེད། ཁོང་གིས་ཡང་དེ་འདྲའི་བཀའ་སློབ་ཡང་ཡང་ཕེབས་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་གི་གཏམ་དཔེ་ཅིག་མར་བཤད་པ་ཡིན་པ་ཡིན་ན། ཕ་བུ་རི་ལ་མ་ཤོར་ན་རི་བོང་ཤོབ་ཏོ་ག་ནས་བྱུང་ཟེར་བ་ཅིག་ཡབ་དམ་པ་དེ་གའི་ཁ་ཆེམས་སྒྲུབ་ཡས་ཀྱི་ཆེད་དུ་ལ་ཡང་ད་རེས་2026་གི་སྲིད་སྐྱོང་འོས་མི་ལ་ཡང་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཡང་ད་ལྟ་རྣམ་པ་ཚོ་ཚང་མས་མཁྱེན་མཁྱེན་རེད། ཕྱི་པོ་ཅིག་ནས་ཡར་འོས་བསྡུ་ལ་ཕེབས་ཡོད་རེད། དེ་རྒྱུ་མཚན་རྣམ་པ་ཚོ་ཏོག་ཙམ་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ང་རང་ཚོ་ལ་དམངས་གཙོ་ཡང་དག་པ་ཞིག་གནང་ཡོད་རེད། ང་རང་ཚོ་གི་བོད་མི་གི་ཆབ་སྲིད་དེ་གནས་སྟངས་དེ་ད་ལྟ་ག་པར་ཅིག་སླེབས་འདུག་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དགུང་གྲངས་ག་འདྲ་ཅིག་ལ་ཕེབས་འདུག་རེད་བ། དེ་ག་ནང་བཞིན་གྱི་བོད་པའི་གི་འཐབ་རྩོད་རེད། དཔལ་འབྱོར་གྱི་གནས་སྟངས་རེད། ཤེས་ཡོན་རེད། ད་ལྟ་ང་རང་ཚོ་གནས་སྟངས་ག་འདྲ་ཅིག་སྒང་ལ་སླེབས་འདུག་དེ་གས་དེ་ཚང་མ་ཕྱོགས་བསྡོམས་བྱས་ནས་མི་མང་རེ་རེ་ལ་ཡང་དངོས་གནས་མི་རེ་རེ་ལ་ཕྲག་པ་སྒང་ལ་ཡང་འགན་ཅིག་ཡོད་རེད། གོང་ས་མཆོག་གིས་བཀའ་ཕེབས་པ་ནང་བཞིན་དེ་ང་ཚོ་གི་ལག་བསྟར་བྱེད་དགོས་གལ་ཆེན་པོ་ཞིག་རེད། སོ་སོ་རང་ཉིད་ལ་ཆ་བཞག་པ་ཡིན་ན་ད་རེས་དེ་ལ་ཡང་ཁོང་ལ་ཡང་རྒྱབ་སྐྱོར་བྱེད་དགོས་དེ་དོན་དག་དེ་གཙོ་བོ་དེ་དངོས་གནས་ཁོང་རིགས་ཀྱི་ད་ལྟ་དེ་ལ་ཡང་འོས་བསྡུ་གི་2026་གི་འོས་བསྡུ་ནང་ལོགས་ལ་ཡང་ལས་ཀ་ཕྱག་ལས་དེ་དེ་གནང་གི་ཡིན་ཟེར་བ་དེ་ལ་ཡང་གཅིག་སྒྲིལ་རེད། དེ་ག་ནང་བཞིན་དཔལ་འབྱོར་རེད། དེ་ག་ནང་བཞིན་གྱི་འཐབ་རྩོད་ཀྱི་ཕྱོགས་དུ་རེད། ཚང་མ་ལ་ཡང་བཀའ་སློབ་མང་པོ་ཞིག་དེ་གནང་གནང་དང་གནང་མུས་རེད། རྣམ་པ་ཚང་མ་མཁྱེན་གྱི་རེད། འདི་ལ་བརྟེན་ནས་སོ་སོ་གི་རྒྱབ་སྐྱོར་ཞུ་གི་ཡོད། གལ་སྲིད་2026་གི་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་སྲིད་སྐྱོང་གི་ཞབས་སོར་ལ་འཁོད་པ་ཡིན་ན། སོ་སོ་རང་ཉིད་ལ་བྱས་ན་དམ་བཅའ་བརྟན་པོ་ཡིན། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ཡང་དངོས་གནས་ཆབ་སྲིད་ཀྱི་གནས་བབ་ག་འདྲ་ཅིག་ཐོག་ལ་ཡང་ལངས་ཕྱོགས་ག་འདྲ་ཅིག་ཐོག་ལ་ཡང་དེ་ལ་ཡང་ཅིག་གི་འཐབ་རྩོད་ཀྱི་ཐོག་ལ་ནུས་ཤུགས་ག་འདྲ་ཅིག་སྤེལ་དགོས་ཀྱི་ཡིན་ན་དེ་སོ་སོ་གི་དངོས་གནས་དམ་བཅའ་བརྟན་པོ་ཡིན་རེད་བ། ད་ད་ལྟ་ང་རང་ཚོ་གི་གནས་སྟངས་དེ་ཅིག་གཟིགས་དང་། ང་རང་ཚོ་དངོས་གནས་ཕ་ནས་ལ་རྒྱབ་རྒྱ་ཕྱི་ལོགས་ལ་ཕ་རྒྱ་ལོགས་ཡ་འདྲ་ལ་རྒྱབ་ལོགས་ལ་ཡ་རྒྱ་མི་གུང་ཁྲན་འདྲ་བོ་བྱས་ན་དངོས་གནས་ལྟད་མོ་ལྟ་ནས་བསྡད་ཡོད་རེད་ད། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ད་ལྟ་དཔལ་འབྱོར་གནས་སྟངས་ག་འདྲ་ཞིག་སྒང་ལ་སླེབས་འདུག་རྡོག་རྩ་གཅིག་སྒྲིལ་གནས་སྟངས་ག་འདྲ་ཞིག་སྒང་ལ་སླེབས་འདུག་གོང་ས་མཆོག་དགུང་གྲངས་ག་འདྲ་ཅིག་ལ་ཕེབས་འདུག་ང་ཚོ་དེ་འཐབ་རྩོད་དེ་ད་ག་ཅིག་སྐྱིད་པོ་ཡག་པོ་བྱས་ནས་བསྡད་ཅིག་མ་རེད་བ། ང་ཚོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་འཐབ་རྩོད་བྱེད་ཀྱི་ཡིན་དུས་སྒང་ལ་དང་པོ་ནང་ཕན་ཚུན་ལ་དངོས་གནས་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད། ནང་བཀྲ་མ་ཤིས་ཕྱི་ཐོན་མི་འགྲོ་ཟེར་བ་ནང་བཞིན་རེད་བ། ད་ད་ལྟ་དངོས་གནས་སོང་དཔལ་འབྱོར་གྱི་ཐོག་ལ་དཔེ་མ་སྲིད་ཀྱི་དཔེ་གོད་ཉམས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། སོ་སོ་རང་ཉིད་ཡིན་ན་སྔས་མ་ནས་ཞུ་རྒྱུ་བྱུང་རེད་བ། ཁ་ཕྱི་ལོགས་བསྐོར། དཔལ་འབྱོར་དེ་མེད་པ་ཡིན་ན་ང་ཚོ་བོད་མི་སྲ་བརྟན་ད་ལྟ་དེ་ལ་ཡང་གནས་དེ་ང་རང་ཚོ་མི་མང་གི་ཚོ་ཤེས་ཡོན་རེད། ད་ག་ནང་བཞིན་གྱི་རྒན་གསོ་ཁང་རེད། མང་པོ་ཅིག་ལ་ཡང་འགྲོ་སོང་བཏང་དགོས་རེད་པ། དེ་གས་དེ་ཚང་མ་འབོ་བླུག་ཡའི་ལས་ཀ་རེད་དོ། སོ་སོ་ཡིན་ན་གི་ཅིག་སྐབས་དང་བོད་ལ་ཡང་ཐད་གཏོང་འདུག་དོན་བྱས་དངོས་གནས་ད་ལྟ་གི་ཅིག་ག་ཚོར་གོ་བསྡད་བཞག་པའི་གི་བཀའ་ཤག་རྣམ་པ་ཚོ་ལ་ཡང་ཕྱི་ལོགས་ལ་ཁ་བསྐོར་བྱས་ནང་ལོགས་ལ་ཡང་ཅིག་གསུང་མ་གནང་། ཕྱི་ལོགས་ལ་ཡང་ཁ་བསྐོར་བྱས་ཨ་རིའི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་དེ་བེད་ཁོ་ན་དེ་རོགས་ཚོགས་ཚང་མ་བཅད་འགྲོ་གི་རེད། དེ་གས་ལ་ཡང་རོགས་ཚོགས་ཞུ་དགོས་ཡས་དང་། བོད་མིའི་སྒྲིག་འཛུགས་སྲ་བརྟན་གནས་པ་ལ་དཔལ་འབྱོར་དགོས་རེད་བ། དཔལ་འབྱོར་མེད་ན་ང་ཚོ་ག་འདྲས་ཟེར་ནས་སྲ་བརྟན་གནས་ཀྱི་རེད། དེ་ཡིན་ཚུལ་གང་ལ་དངོས་གནས་དུས་ངན་ཅིག་དུས་ངན་སྙིགས་མའི་མཐའ་ལ་ཐུག་པའི་ཚེ་ཟེར་དུས་དངོས་གནས་དུས་ངན་སྙིགས་མའི་མཐའ་ལ་ཐུག་འདུག་ད། དེ་ཡིན་ཙང་ང་ཚོ་རྨོངས་དད་བྱེད་བྱས་དཀོན་མཆོག་གསུམ་ལུང་ཚན་གྱི་དང་ཆོལ་ཁ་ཆོས་ལུགས་ཟེར་དང་དེ་དུས་ནམ་ཡང་ཅང་བྱེད་ཡས་མི་འདུག་དངོས་གནས་རང་སུས་ཀྱི་སྐྱབས་མགོན་རྒྱལ་བ་གོང་དུ་དོན་དང་ལྡན་པའི་ཁོང་རང་གི་ཡ་ཆ་རུ་རྣལ་འབྱོར་དབུ་བ་དཔུང་སྒྲིག་ཞུ་མཁན་དང་དེ་ལ་ཡང་རྒྱབ་སྐྱོར་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་དཔེར་ན་སོ་སོ་དམག་མི་ཟུར་པ་ཅིག་ཡིན་པའི་ཆ་ནས་འོ་ད་དངོས་གནས་ཆོལ་ཁ་ཆོས་ལུགས་ལ་ང་ཚོ་དམག་མི་ལ་རྩ་བ་ཉིད་ནས་ཡོད་མ་རེད། ཆོལ་ཁ་དང་ཆོས་ལུགས་ཟེར་ཏེ། དམག་མི་ཟེར་མཁན་དེ་ལ་ཡང་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ཡིན་ནའི་སོ་སོ་གི་དེ་སྔོན་ཡབ་དམ་པ་གི་གསུངས་བཞག་ཡོད་ཀྱི་བཀའ་སློབ་ནང་བཞིན་ད་ག་ནང་བཞིན་གོང་ས་མཆོག་གི་བཀའ་སློབ་ག་རེ་གནང་བ་ནང་བཞིན་ཆོལ་ཁ་དང་ཆོས་ལུགས་ནང་ཡིན་མེད། གང་ལྟར་བོད་མིའི་སྤྱི་བོ་གནམ་བསྟན་ལ་ རྒྱལ་དབང་དོན་གྱི་བདག་པོ་གི་བཀའ་སྒྲུབ་མཁན་མི་སུ་འདྲ་ཅིག་ཡིན་ན། སོ་སོ་དངོས་གནས་རང་སྲོག་བློས་བཏང་ཡིན། རྒྱལ་ཁབ་དང་མི་རིགས་ཆེད་དུ། དེ་ཡིན་ཙང་ད་རིང་ངེད་ཀྱི་འཛམ་གླིང་བོད་མི་ཕྱི་དྲོ་ཡོད་ག་བ་ཅིག་ཡོད་པ་ཡིན་ན། དེའི་ནང་ནས་ད་ལྟ་ང་ཚོ་གི་དུས་ཚོད་དེ་ག་རེ་ཟེར་བ་ཡིན་ན། མི་ཐོག་དང་པོ་དེ་རྫོགས་ཚར། མི་ཐོག་གཉིས་པ་ཆགས་བསྡད་ཡོད་རེད། རེད་བ། མི་ཐོག་གཉིས་པ་ཆགས་ཡོང་དུས་སྒང་ལ་མི་ཐོག་གཉིས་པ་དེ་གཞོན་སྐྱེས་མང་ང་ཡོད་རེད། གཞོན་སྐྱེས་མང་ང་འདུག་གཞོན་སྐྱེས་ལ་བསམ་བློ་གསར་པ་ཡོད་རེད། སློབ་སྦྱོང་རག་ཡོད་རེད། ད་རྒན་པ་དེ་ཚོ་ཡིན་ན་རྨོངས་དད་ནང་འགྲོ་བྱས་ཁོ་མིག་བཙུམ་ནས་ག་བ་ཁྲིད་ནས་འགྲོ་བཞག་ད། ཡིན་ནའི་གཞོན་སྐྱེས་ཚོ་ད་ལྟ་ཆབ་སྲིད་ཀྱི་གནས་སྟངས་ག་བ་ཅིག་སླེབས་འདུག་ང་རང་ཚོ། འཛམ་བུ་གླིང་ཕྱི་རོལ་གྱི་སྔོན་མ་ནས་ཡིན་ན་རོགས་ཚོགས་ཞེ་པོ་ཅིག་ཡོད་རེད། བོད་དོན་འཐབ་རྩོད་ཐོག་ལ་རྒྱབ་སྐྱོར་ཞེ་པོ་ཅིག་ཡོད་རེད། ད་ག་བ་འདུག་གོ་ཡོད་ཚོར་ཡོད་སྐོར་མི་འདུག་ང་ཚོ་བོད་དོན་འཐབ་རྩོད། བོད་ལ་བཞུགས་ཡོད་པའི་གཞིས་ལུས་བོད་མི་སྤུན་ཟླ་ཚོ་ང་ཚོ་ལ་ཡ་གཅིག་རེ་བ་བཅང་དགོས་རེད་བ། ང་ཚོ་ནང་ལོགས་རང་ལ་ཡ་གཅིག་གང་ལོ་རེ་དཀོན་མཆོག་རྐུབ་བཀྱག་གི་འཐབ་རྩོད། ལུང་ཚན་གྱི་འཐབ་རྩོད་དེ་འདྲའི་ཁོ་རང་བྱས་ནས་བསྡད་བསྡད་པ་ཡིན་ན། གཞིས་ལུས་བོད་མི་སྤུན་ཟླ་ཚོ་ག་རེ་ག་རེ་དགོངས་ཀྱི་རེད། ཚོར་བ་ག་རེ་ཆགས་ཀྱི་རེད། འདི་ཡིན་དུས་སྒང་ལ་མི་མང་ཚང་མས་ཀྱི་ད་རིང་དངོས་གནས་འདི་ནང་ནས་གཞོན་སྐྱེས་ཚོ་གི་འོ་ད་བློ་གཟུ་ལ་གནས་ནས་སོ་སོ་སོ་གི་དངོས་གནས་འོས་དེ་འོས་གཅིག་མ་གཏོགས་ཡོད་མ་རེད། ལོ་ལྔ་རྗེས་ལ་རོ། འོ་ད་དེ་མི་དེ་བདམས་ཐོན་དེ་མ་འཆུག་པ་ཅིག་དང་འཐུས་ཤོར་མ་འགྲོ་བ་བྱེད་དགོས་དེ་དཔེ་ངན་པ་མ་སྲིད་ཀྱི་གལ་ཆེན་པོ་རེད། གལ་སྲིད་དེ་འདྲས་ཀྱི་ཐོག་ནས་རྨོངས་དད་ཀྱི་ཐོག་ནས་འོས་བླུགས་པ་ཡིན་ན། ངས་ང་རང་གི་ནང་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཅིག་ཁས་ལེན་དགོས་ཡོང་དུས་སྒང་ལ་དངོས་གནས་རང་དྲང་གནས་ཉེས་སྡིག་རང་རེད་འདུག་ད། རེད་བ། སྤྱི་ཚོགས་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། རྒྱལ་བ་དོན་གྱི་བདག་པོ་བཀའ་སྒྲུབ་ཡས་ལ་མི་སྟོང་ཕྲག་མང་པོ་ཅིག་གིས་དཀའ་ལས་རྒྱག་པ་ཡིན་ནའི་གི་ལས་སླ་པོ་དངོས་གནས་ཚོ་ཚོགས་ནང་བཞིན་བཟོས་ཐུབ་ཡས་ཁག་པོ་ཡིན་གྱི་རེད་ད། ཡིན་ནའི་གཏོར་བཤིག་བཏང་ཡས་ལ་མི་གཅིག་གཉིས་ཀྱིས་སོ་སོ་གི་ཁེ་ཕན་དང་། རེད་བ། ཡང་ན་ཡང་སྒང་ལ་དབང་ཆ་གི་བེད་སྤྱོད་ལོག་པ་བཏང་ནས་དེ་འདྲས་བྱེད་མཁན་མང་པོ་འདུག་བ། འདི་ཡིན་དུས་སྒང་ལ་རྣམ་པ་ཚང་མ་ཚོ་ལ་ངས་འབོད་སྐུལ་ཞུ་ཡས་ལ་བོད་ཕྱི་ནང་ཡོད་ཚང་མ་ནས་རྡོག་རྩ་གཅིག་སྒྲིལ་གནང་ཡས་དང་། 2026་གི་ལོ་ཡི་ཨ་ནི་སྲིད་སྐྱོང་འོས་མི་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལ་རྒྱབ་སྐྱོར་གནང་བ་ཡིན་པ་ཡིན་ན་སོ་སོ་ངོས་ནས་100%ཡིད་ཆེས་ཡོད་ད། 100%། 100%ཡིད་ཆེས་ཡོད། འོ་ཡ་དེ་ཡིན་དུས་སྒང་ལ་ཚང་མས་ཀྱི་འདི་ལ་ཡ་ཐུགས་རེ་གནང་བྱས་གནང་རོགས་གནང་ཞུ་ཡས་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།